ཐོག་མར་དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཚོ་དེ་རིང་གི་སློབ་ཚན་དེ་ཁ་སང་གི་སློབ་ཚན་མཇུག་ནས་མར་འགྲོ་ཡ་ཡིན། ཁ་སང་གི་སློབ་ཚན་དེའི་ནང་ལ་ང་ཚོ་དབྱིན་ཇི་གི་དོན་གཅིག་མིང་གི་རྣམ་གྲངས་དང་གཅིག་མགོ་འཁྲུག་ལས་སླ་བའི་མིང་ཚིག་ཨ་ནི་འདིའི་ཚན་པ་དེ་ཕྱིན་ཟིན་པ་རེད། ཨ་ནི་ང་ཚོ་གི་སློབ་ཚན་ཡོང་ས་དེ་གི་མིང་ལ། སློབ་དེབ་དེ་གི་མིང་ལ་English Collocations in Use ཟེར་བ་དེ་གི་སློབ་དེབ་དེ་ཆགས་ཀྱི་ཡོད། དེབ་དེ་གི་པར་སྐྲུན་ཁང་དེ་Cambridge སློབ་ཆེན་ཆགས་ཀྱི་ཡོད་རེད། རྣམ་པ་ཚོ་གལ་སྲིད་དེབ་དེ་ད་དུང་རག་མེད་པ་ཡིན་ན། འདི་གི་བརྙན་འདི་གི་འོག་ལ་སོ་སོ་གི་ཨི་མེལ་དང་ཡང་མིན་ན་WhatsApp གི་ཁ་བྱང་དེ་བཞག་རོགས་གནང་། རྣམ་པ་ཚོ་མང་པོ་ཅིག་ལ་ངས་དེབ་དེ་ཕུལ་ཟིན་པ་ཡིན། ཨ་ནི་དེབ་རག་བསྡད་མཁན་དེ་ཚོ་ལ་དེ་རིང་ང་ཚོ་གི་སློབ་ཚན་འདི་གི་ཤོག་གྲངས་དེ་ཤོག་གྲངས་28ལ་ཆགས་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། དེ་ནས་ང་ཚོ་དངོས་སུ་དེ་རིང་གི་སློབ་ཚན་དེ་ཕྱིན་པ་ཡིན་ན། དེ་རིང་གི་སློབ་ཚན་དེ་ཁ་སང་ཤོག་ངོས་ད་ག་རང་གི་ཨ་ནི་B གི་སྡེ་ཚན་དེ་ལ་མར་འགྲོ་ཡ་ཡིན། དེ་ནས་ང་ཚོ་སློབ་ཚན་འདི་གི་ཁ་བྱང་བཟོ་འདྲ་དེ་ག་རེ་ཆགས་ཀྱི་འདུག Groups of words with similar meaning. ད་meaning ཟེར་དུས་དོན་དག་ལ་གོ་དགོས་རེད་ལ་ཡིན་པ། Similar ལབ་དུས་འདྲ་བོ་ལ་གོ་རེད། ད་བྱས་ཙང་ཚིག་གི་ཚོགས་པ་དོན་དག་འདྲ་བོ་ཡོད་པ་ཅན་གྱི་ཚིག་དེ་ཚོ་ལ་གོ་རེད། ད་འདིའི་ནང་ལ་ག་རེ་རེད་ཤག་དང་པོ་དེ། སྤྱིར་བཏང་དེ་ལ་སྡེ་ཚན་འདྲ་བོ་གཉིས་ཆགས་ཀྱི་འདུག་འདི་གི་words meaning with all ལབ་ཡ་གཅིག་དང་། དེ་ནས་ཀྱི་སྡེ་ཚན་གཅིག་དང་པོ་ང་ཚོ་འདི་གི་སྡེ་ཚན་དེ་ཕྱིན་པ་ཡིན་ན་ཁོ་རང་གི་ནང་ཚན་བཟོ་འདྲ་དེ། Words meaning old. Old ཟེར་དུས་ག་རེ་རེད། ང་ཚོ་བོད་སྐད་ནང་ལ་འདི་ལ་གོ་ཡ་གཉིས་ཡོད་རེད། གཅིག་དེ་དངོས་པོ་ལ་སོགས་པ་ལ་སྦྱར་བ་ཡིན་ན་ག་རེ་རེད། རྙིང་པ་ལབ་ཡ་དེ་གོ་གི་རེད། ཨ་ནི་མི་དང་གཅིག་སེམས་ཅན་དེ་འདྲ་ལ་སྦྱར་བ་ཡིན་ན། ཨ་ནི་old ལབ་དུས་ཙམ་པ་ལ་རྒན་པ་དང་གཅིག་དེ་འདྲ་ལ་གོ་གི་རེད། དེ་ག་རེ་རེད་ཤག་ད་ང་ཚོ་གི་དཔེ་མཚོན་དེ་ཚོ་རིམ་པ་བྱས་ནས་བལྟས་པ་ཡིན་ན། I met an old friend the other day. ད་དེ་ལ་old ཟེར་བའི་ཚིག་དེ་སླེབས་སོང་། Friend ལབ་དུས་ག་རེ་རེད། གྲོགས་པོ་ལབ་ཡ་ར། He's my friend. ཁོ་ངའི་གྲོགས་པོ་རེད། ད་དེ་ལ་གྲོགས་པོ་ག་འདྲ་ཅིག་ཡིན་མིན་སྒང་ལ་འགྲེལ་བཤད་རྒྱག་གི་འདུག Old ཟེར་བ་ཚིག་འདི་གིས་ད་གྲོགས་པོ་རྒན་པ་ལབ་ཡ་དེ་ལབ་དགོས་ར། ང་ཚོ་བོད་སྐད་ནང་ལ་བཤད་པ་ཡིན་ན། རྙིང་པ་ལབ་ན་ཏོག་ཙམ་བདེ་བོ་མི་འགྱུར་བཟོ་འདྲ་ཅིག་ཆགས་ཀྱི་འདུག་གྲོགས་པོ་རྙིང་པ་ཅིག་ཐུག་སོང་ལབ་ཡིན་ན་སྤྱིར་བཏང་དེ་འདྲ་བཤད་མཁན་ཡོད་རེད་བ། ད་ཡིན་ན་ཚིག་ཏག་ཏག་ཏོག་ཙམ་བོད་སྐད་གཙང་མ་ཡོད་པ་བཟོ་འདྲ་ཅིག་བཤད་དགོས་ལབ་ཡིན་ན། གྲོགས་པོ་རྙིང་པ་ཅིག་གྲོགས་པོ་རྒན་པ་ཅིག་ཐུག་སོང་ལབ་ཡ་དེ་བཤད་དགོས་ར། ང་གྲོགས་པོ་རྒན་པ་ཅིག་ཐུག་སོང་ཟེར། Met ཟེར་ཡ་གི་ཚིག་འདི་གི་དོན་དག་ག་རེ། ཐུག་པ་རེད་བ། Meet ཟེར་བ་གི་ཚིག་འདི་གི་འདས་ཚིག་རེད། བྱས་ཙང་ང་གྲོགས་པོ་རྒན་པ་ཅིག་ཐུག་སོང་ཟེར། ག་དུས་ཐུག་ཤག The other day. ད་day ཟེར་དུས་ཙམ་པ་ཉིན་མོ་ལ་གོ་དགོས་རེད་བ། Other ཟེར་དུས་ནམ་རྒྱུན་ག་རེ་རེད། གཞན་པ་ལབ་ཡ་དེ་རེད་བ། ད་ཡིན་ན་དེ་རིང་དེ་ལ་ག་རེ། The other day ལབ་དུས་ཙམ་པ་ལ་ཉེ་ཆར་རང་ལ་ཐུག་སོང་ལབ་ཡ་གི་དོན་དག་དེ་རེད། ཉི་མ་གཉིས་གསུམ་བཞི་ལ་སོགས་པའི་སྔོན་ལ་ཐུག་པ་རེད། ད་ངའི་ཕ་ཡུལ་འདྲ་བོ་ཡིན་པ་ཡིན་ན། The other day ལབ་དུས་ཙམ་པ་ལ་དེ་ལ་ཚིག་ཏག་ཏག་ཡོད་རེད། ད་ངའི་ཕ་ཡུལ་གྱི་སྐད་ཆ་བཤད་སྟངས་བྱས་པ་ཡིན་ན། དེ་ལ་ག་རེ་ལབ་ཀྱི་རེད། ངའི་ཕ་ཡུལ་ནས་དེ་ཉིན་ལབ་ཡ་དེ་གི་ཚིག་དེ་བེད་སྤྱོད་གཏོང་གི་རེད། དེ་ཉིན་ངས་ཁོང་མཐོང་སོང་ལབ་དུས་ཙམ་པ་ལ། ད་ཉེ་ཆར་རང་ལ་མཐོང་སོང་ཟེར་བ་རེད། དུས་ཚོད་མང་པོ་ཞེ་དྲག་ཕྱིན་མེད་པའི་སྐད་ཆ་རེད། ང་ཚོ་དེ་སྒྲ་དེ་སྤྱིར་བཏང་དུས་འདས་མ་ཐག་པ་དང་གཅིག་དངོས་པོ་འདས་མ་ཐག་པ་ལ་བེད་སྤྱོད་གཏང་དགོས་ར། ད་ཡིན་ན་ཡང་། དེ་རིང་དེ་ལ་དེ་ཉིན་ཐུག་སོང་ལབ་དུས་ཙམ་པ་ལ་ཉིན་མོ་ག་གེ་བཤད་མེད་པ་ཡིན་ན་ལ་དེ་ཉིན་ཐུག་སོང་ལབ། ད་དེ་ཉིན་ག་དུས་ཐུག་སོང་ལབ་དུས་ཙམ་པ་ལ་གཟའ་སྤེན་པ་ལ་ཐུག་སོང་། ཡང་མིན་ན་ཚེས་པ་15ལ་ཐུག་སོང་ལབ་ཡ་སྐད་ཆ་དེ་བཤད་དགོས་ར། བྱས་ཙང་གང་ལྟར་ཀྱང་the other day ལབ་དུས་ཙམ་པ་ལ། ཉེ་ཆར་རང་ཐུག་སོང་ལབ་ཡ་སྐད་ཆ་རེད། ད་ཡིན་ན་དབྱིན་ཇི་གི་ནང་ལ་ཉེ་ཆར་ལབ་དུས་ཙམ་པ་ལ་ཡང་recent ལབ་ཡ་གི་ཚིག་དེ་འདྲ་ཡོད་རེད་བ། ད་གང་ལྟར་ཀྱང་བོད་སྐད་ནང་ལ་ཉེ་ཆར་ཡང་ན་ང་ཚོ་ཕ་ཡུལ་སྐད་རྒྱབ་ན་དེ་ཉིན་ཐུག་སོང་ལབ་ཡ་དེ་རེད། དེ་ནི་སྤྱིར་བཏང་ས་ཆ་གཞན་པ་ལ་ཡང་ལབ་སྟངས་མི་འདྲ་བ་དེ་འདྲ་ཡོད་རེད་བསམ་འདུག་གལ་སྲིད་རྣམ་པ་ཚོ་སོ་སོ་གི་ཕ་ཡུལ་ལ་དབྱིན་ཇི་གི་ཚིག་དེ་the other day ཟེར་བ་དེ་སོ་སོ་གི་ལུང་པའི་གི་སྐད་ལ་ལབ་སྟངས་དེ་འདྲ་ཡོད་པ་ཡིན་ན་ང་ལ་འདི་ལ་འདིའི་འོག་ལ་མཆན་བརྒྱབ་ན་ཤེར་བྱེད་རོགས་གནང་། གལ་སྲིད་ཀྱི་འདི་འདྲའི་གི་ཡང་ཅིག་སྐད་ཆ་བཤད་སྟངས་མི་འདྲ་བ་བཤད་པ་ཡིན་ན་ཡང་མ་འོངས་པ་ལ་ང་ཚོ་ཡང་མ་གཅིག་གིས་གཅིག་ལ་ཡང་ནི་ཤེས་བྱ་དེ་མཁོ་སྤྲོད་བྱེད་ཡ་ཡོད་རེད་བ། དེ་བྱས། It is a very old building. ད་building ལབ་དུས་ཁང་པ་གོ་དགོས་ར། ཁང་པའི་ནང་ལ་ག་རེ། ཐོག་བརྩེགས་ཅན་གྱི་ཁང་པ་ལ་གོ་དགོས་ར། Building ལབ་དུས་ཐོག་སོ་གཉིས་དང་གསུམ་བཞི་ལྔ་དྲུག་ཨ་ནི་བརྒྱ་དང་འདི་འདྲ་ཡོད་པ་ལ་གོ་དགོས་ར་བ། བྱས་ཙང་དེ་ལྟར་དེ་ལ་old ཟེར་བའི་ཚིག་དེ་བརྒྱབ་དུས། ད་མི་དང་གཅིག་སེམས་ཅན་ལ་སོགས་པ་old ཟེར་བའི་ཚིག་དེ་བེད་སྤྱོད་གཏོང་ཙམ་པ་ལ་རྒན་པ་ལ་གོ་དགོས་ར་ལབ་སོང་། ད་དངོས་པོ་དང་གཅིག་དེ་འདྲའི་གི་སྐབས་ལ་old ལབ་ཡ་གི་ཚིག་དེ་བཀོལ་སྤྱོད་བྱེད་ཙམ་པ་རྙིང་པ་ལ་གོ་དགོས་ར། ད་རྗེས་ལ་building ལབ་དུས་ཙམ་པ་ལ་ཐོག་བརྩེགས་ཁང་པ་ཆགས་སོང་། ད་ཐོག་བརྩེགས་ཁང་པ་རྒན་པ་རེད་ལབ་ན་ཡང་ཏག་ཏག་བསྡད་ཡོད་མ་རེད། བྱས་ཙང་ཐོག་བརྩེགས་ཁང་པ་རྙིང་པ་ལབ་ཡ་དེ་རེད། Old། ད་རྙིང་པ་ཡིན་པ་མ་ཚད་ཧ་ཅང་རྙིང་པ་རེད་དོ། Very old building ལབ་དུས་ཙམ་པ་ལ་ཐོག་བརྩེགས་ཁང་པ་ཧ་ལས་པའི་རྙིང་པ་ཅིག་རེད་ཤག་དེ་ཆགས་སོང་། She studied ancient history. History ཟེར་དུས་ཙམ་པ་ལ་ལོ་རྒྱུས་ལ་གོ་ར། ང་ཚོ་ལོ་རྒྱུས་བྱས། ད་དེ་ལ་ཚིག་ཅིག་སླེབས་སོང་། Ancient ཟེར་བའི་ཚིག་དེ། འདིའི་ཚིག་འདི་གི་དོན་དག་ག་རེ་རེད། གནའ་བོ་ལབ་ཡ་དེ་རེད། ཨེན་ཤན་ལབ་དུས་ཙམ་པ་ལ། གནའ་བོ་ལབ་ཡ་གི་ཚིག་དེ་རེད། གནའ་བོ་ལབ་དུས་ཙམ་པ་ལ་ཡང་རྙིང་པ་ལ་གོ་གི་ཡོད་རེད་བ། བྱས་ཙང་ཨོལ་དང་གཅིག་ཨེན་ཤན་དེ་ཚོ་དོན་དག་དེ་འདྲ་བོ་ད། དེ་ལ་ག་ལབ་སོང་། Groups of words with similar meaning. དོན་དག་འདྲ་བོ་ཡོད་པའི་ཚིག་དེ་ཚོ་ལ་གོ་ར། བྱས་ཙང་། She studied. Studied ལབ་དུས་སློབ་སྦྱོང་བྱས་སོང་། ད་འདས་ཚིག་རེད་དོ། དེ་ལ་མོ་གིས་གནའ་བོ་གི་ལོ་རྒྱུས་སློབ་སྦྱོང་བྱས་རེད་ལབ་ཡ་དེ་རེད། ད་བྱས་ཙང་དེ་ལ། སྤྱིར་བཏང་ང་ཚོ་old history ལབ་པ་ཡིན་ན་ལོ་རྒྱུས་རྙིང་པ་རེད་ལབ་ན་འགྲིག་གི་ཡོད་རེད། ད་ཡིན་ན་ད་དེ་ལ་ཡང་ཚིག་ཏག་ཏག་སྙིང་རྗེ་བོ་རན་པོ་ཅིག་བེད་སྤྱོད་བཏང་དགོས་པ་ཡིན་ན་དབྱིན་ཇི་གི་ནང་ལ་ancient history ལབ་དགོས་རེད། Ancient history གནའ་བོ་གི་ལོ་རྒྱུས། མོ་གིས་གནའ་བོ་གི་ལོ་རྒྱུས་སློབ་གཉེར་བྱས་རེད་ལབ་ཡ་དེ་རེད་དོ། དེ་ནི་in ancient times. Times ལབ་དུས་དུས་ཚོད་ལ་གོ་དགོས་ར། བྱས་ཙང་གནའ་བོ་གི་དུས་ལ་ལབ་ཡ་དེ་རེད། In the སྤྱིར་བཏང་ནམ་རྒྱུན་ང་ཚོ་ནང་ལ་གོ་དགོས་ར། I was in the house ལབ་ན་ང་ཁང་པའི་ནང་ལ་ཡོད་རེད་ཟེར། ད་ལྟ་དེ་ལ་ག་རེ། གནའ་བོ་གི་དུས་ལ་ལབ་ཡ་ལ་དོན་གྱི་ཁྲིད་དེ་ཀྱང་ད་ཏག་ཏག་ཡོད་རེད། གནའ་བོ་གི་དུས་ལ། གནའ་བོ་གི་སྐབས་ལ། Life was very hard. ད་hard ཟེར་དུས་ག་རེ། ཅ་ལག་དང་དངོས་པོ་དེ་འདྲ་ཡིན་ན་hard ལབ་དུས་ཙམ་པ་མཁྲེགས་པོ་ལ་གོ་དགོས་རེད། སྙི་མོ་མ་ཡིན་པ་མཁྲེགས་པོ་ hard. This thing is very hard ལབ་ན་འདི་གི་དངོས་པོ་དེ་ཧ་ལས་པའི་མཁྲེགས་པོ་འདུག་ལབ་ཡ་དེ་རེད། ད་ཅིག་འཚོ་བ་ལ་སོགས་པ་དང་ལས་ཀ་བྱེད་ཡ་ལ་སོགས་པ་ལ་hard ལབ་དུས་ཙམ་པ་ལ་དཀའ་ལས་ཁག་པོ་ཞེ་པོ་ཡོད་པའི་སྐད་ཆ་རེད། བྱས་ཙང་། Life was very hard. ཧ་ལས་པའི་དཀའ་ལས་ཁག་པོ་ཡོད་རེད། ག་རེ་དཀའ་ལས་ཁག་པོ་ཡོད་རེད། Life. Life ལབ་དུས་ག་རེ་རེད་དོན་དག་འདི་ལ་ཡང་ང་ཚོ་གང་ལ་ old ཟེར་བ་དེ་ལ་བོད་སྐད་ནང་ལ་བསྒྱུར་བ་ཡིན་ན། དངོས་པོ་ལ་སྦྱར་ན་རྙིང་པ་བྱེད། སེམས་ཅན་དང་སྲོག་ལྡན་ལ་སྦྱར་བ་ཡིན་ན་རྒན་པ་ལ་གོ་དགོས་རེད་ལབ་སོང་། བྱས་ཙང་ད་ག་ནང་བཞིན་ཨོལ་ཟེར་བའི་ཚིག་དེ་བོད་སྐད་ནང་ལ་འགྲེལ་བཤད་བྱེད་དུས་ཙམ་པ་ལ་ཡང་ཚིག་གཉིས་ཡོད་རེད། བྱས་ཙང་སྐབས་དོན་ལ་ལྟ་ནས་འགྲེལ་བཤད་བརྒྱབ་ན་དཔེ་སྙིང་རྗེ་བོ་རེད། ད་ད་ལྟ་དེ་ལ་ག་རེ་བྱ། མི་ཚེ་ལབ་ཡ་ཡོད་མ་རེད། སྤྱིར་བཏང་ life ར། My life is very good ལབ་ཡིན་ན་ངའི་འཚོ་བ་ཡག་པོ་ཡོད་ལབ་པ། Life. ངའི་འཚོ་བ། ངའི་མི་ཚེ་སྐྱིད་པོ་ཡོད་ལབ་ཡ་དེ་རེད། ད་ཡིན་ན་མཚམས་མཚམས་ལ་ life དེ་ག་རེ་གོ་དགོས་རེད། ཚེ་སྲོག་ལབ་ཡ་ད་ག་རང་གོ་དགོས་རེད། སྲོག་ལ། ད་བྱས་ཙང་ life ཟེར་བ་དེ་ལ། འཚོ་བ་ལ་གོ་ཡ་ཡོད་རེད་དང་པོ་གཅིག་གཉིས་པ་གཅིག་ག་རེ་ལ་གོ་བ་ཡོད་རེད་ཟེར་བ་ཡིན་ན། ཚེ་སྲོག་རང་ལ་གོ་ཡ་ཡོད་རེད། ད་དཔེར་ན། My life is very good ལབ་ན་ངའི་འཚོ་བ་ཡག་པོ་ཡོད་ལབ་ཡ་དོན་དག་དེ་རེད། ད། He lost his life ལབ་ཡིན་ན་ཁོ་ཁོ་རང་གི་སྲོག་ཤོར་རེད་ལབ་ཡ་དེ་རེད། ད་དེ་དུས་སྐབས་སུ་ཁོ་ཁོ་རང་གི་འཚོ་བ་ཤོར་རེད་ལབ་ཡིན་ན་ཡང་དེ་གོ་ཡ་མི་འདུག་དེ་ལབ་དུས་ཙམ་པ་ལ་ life ཟེར་དེ་གོ་བ་གཉིས་ཡོད་རེད། ད་ལྟ་དེ་ལ་ག་རེ། གནའ་བོ་གི་དུས་ལ། Life was very difficult. འཚོ་བ་དེ་དཔེ་དཀའ་ལས་ཁག་པོ་རེད། ད་ཟ་ཡ་དང་བཏུང་ཡ་གོན་ཡ་དེ་ཚོ་ལམ་སང་ལམ་སང་མ་རག་བྱས་ནས་འཚོ་བ་ལ་དཀའ་ངལ་ཡོད་རེད་ལབ་ཡ་དོན་དག་དེ་རེད། བྱས་ཙང་དེ་ལ་ ancient ལབ་ཡ་གི་ཚིག་དེ་སླེབས་སོང་། ང་ཚོ་གནའ་བོ་གི་དུས་ལ་ཡང་འགྲེལ་བཤད་རྒྱབ་དུས་ཙམ་པ་ལ་གནའ་བོ་གི་དུས་དང་གཅིག་གནའ་བོ་གི་ལོ་རྒྱུས་ལབ་དུས་ཙམ་པ་ལ་ old ལབ་ཡ་དེ་མ་རྒྱག་པ་བྱས་ཚིག་བཀོལ་སྤྱོད་བྱེད་དུས་ ancient ལབ་ཡ་གི་ཚིག་ཏག་ཏག་བཀོལ་སྤྱོད་བྱེད་དགོས་རེད་ལབ་ཡ་དེ་རེད། This shop sells antique furniture. ད་ང་ཚོ་དང་པོ་དེ་ལ་ furniture ལབ་ཡ་ཚིག་དེ་འགྲེལ་བཤད་རྒྱག་པ་ཡིན་ན། འདི་ག་རེ། སོ་སོ་ཁྱིམ་ནང་ལ་བཞག་ཡ་གི་ཁྱིམ་ཆས་ལབ་ཡ་དེ་རེད་བ། ཅོག་ཙེ་དང་གཅིག་ཆ་སྒམ་དང་གཉིས། མཆོད་གཤོམ། ད་བོད་པ་འདྲ་བོ་ཡིན་ན་མང་པོ་ཅིག་ལ་མཆོད་གཤོམ་དང་གཅིག་ཡིན་ན་མཆོད་གཤོམ་ནང་ལ་བཞག་ཡ་གི་གཏིང་དངུལ་ཡིན་ན་འདྲ་ཡོན་ཆབ་ཕུལ་ཡ་ག་རེ་ཡིན་ན་མང་པོ་ཅིག་ཡོད་རེད་བ། སྐུ་དང་གཅིག་ལ་སོགས་པ། ད་དེ་འདྲས་ལ་ཕལ་ཆེར་ furniture ལབ་ན་འགྲིག་གི་ཡོད་ཀྱི་རེད་བསམ་གི་འདུག་གཅིག་བྱས་ན། དེ་བྱས་ད། This shop sells antique furniture. ད་ furniture ལབ་དུས་ཙམ་པ་ལ་ག་རེ། ཁྱིམ་ཆས་ལ་གོ་དགོས་ར། ང་ཚོ་ཅོག་ཙེ་དང་ཆ་སྒམ་དེ་ལ་སོགས་པ་ལ་གོ་དགོས་རེད། ད་བྱེད་དུས་ཙམ་པ་ལ། དེ་ལ་ད་ antique ཟེར་བའི་གི་ཚིག་ཅིག་སླེབས་སོང་། ད་དབྱིན་ཇི་གི་ནང་ལ་ག་རེ། འདི་ཚིག་འདི་ཡང་རྙིང་པ་དང་གཅིག་གནའ་བོ་གི་ཅ་ལག་དེ་འདྲས་ལ་གོ་དུས་ཙམ་པ་ལ་གནའ་རྫས་སོགས་འདྲ་བ་དེ་འདྲས་ཀྱི་སྐབས་སུ་ཚིག་འདི་ད་རང་བེད་སྤྱོད་གཏང་དགོས་རེད། Antique ལབ་ཡ་དེ། ད་ antique history ལ་རྦད་དེ་ནོར་གོ་རེད། ད་དབྱིན་ཇི་གི་ནང་ལ་རྦད་དེ་ནོར་གོ་ལབ་ན་མ་ད་ལབ་སྟངས་ཁོ་རང་ད་མི་གི་ཁ་ནས་ཁོ་རང་འདིའི་སྐད་ཆ་དེ་བཤད་གོ་མ་རེད། Antique history ལབ་ཡ་དེ། ད་བྱས་ཙང་ཡིན་ན་ཡང་དངོས་པོ་དང་གཅིག་ཁྱིམ་ཆས་ལ་སོགས་པ་ཡིན་པ་ཡིན་ན། Antique ལབ་ཡ་གི་ཚིག་དེ་བེད་སྤྱོད་གཏོང་དགོས་རེད། ད་ང་ཚོ་གི་དཔེར་ན་བོད་པའི་གི་ མཆོད་གཤོམ་ནང་ལ་བཞག་ཡག་གི་རིན་པོ་ཆེ་དང་གཅིག་ཨ་ནི་སྐུ་ལ་སོགས་པ་རྩ་ཆེ་བ་དེ་འདྲ་ཡོད་པ་ཡིན་ན་ཨེན་ཊིག་ལབ་ཡག་གི་ཚིག་དེ་སྦྱར་ན་འགྲིག་གི་རེད། ད་ཡིན་ན་དེ་ལ་ཕར་ནི་ཅར་རེད་དོ། ད་ལྟ་འདི་རྗེས་ལ་འདི་བརྒྱུད་པ་འདི་ནང་ལ་ཡོང་གི་འདུག་སྤྱིར་བཏང་ཇུ་ལི་རི་དེ་ཚོ་དེ་བྱས། ད་བྱས་ཙང་། This shop, ཤོབ་ལབ་དུས་ཚོང་ཁང་རེད་བ། Sells ཅ་ལག་འཚོང་གི་རེད། Sells antique furniture གནའ་བོ་གི་ཁྱིམ་ཆས་དེ་ཚོ་འཚོང་གི་རེད། ཕར་ནི་ཅར་ལབ་དུས་ཙམ་པ་ཁྱིམ་ཆས་ལ་དེ་ར་ཁྱིམ་ནང་བཞག་ཡག་གི་ཡོ་ཆས་ཁྱིམ་ཆས་དེ་རེད། She collects antique jewelry. Collect ལབ་དུས་ཙམ་པ་ལ་སྤྱིར་བཏང་ག་རེ་ང་ཚོ་བསྡུ་རུབ་བྱས་པ་དང་དེ་འདྲ་ལ་གོ་ར། ད་དེ་རིང་འདི་ལ་ཀོ་ལེག་ལབ་དུས་ཏོག་ཙམ་དོན་དག་མི་འདྲ་བ་འདྲ་བོ་ཆགས། སྤྱིར་བཏང་བསྡུ་རུབ་བྱས་པ་རང་ལ་གོ་དགོས་རེད། ད་ཀོ་ལེག་ལབ་ཙམ་པ་ལ་མིའི་ལག་པ་ལ་ཚུར་ཉོ། ཨ་ནི་སོ་སོ་ལ་བསགས་བསྡད་ཡ་དེ་རེད། ད་མོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར། ཨེན་ཊིག་གནའ་བོ་གི་ཅ་ལག་གནའ་རྫས་བཟོ་འདྲ་བོ་ར། ཇུ་ལི་རི། ཇུ་ལི་རི་ཟེར་དུས་རིན་པོ་ཆེ་གི་རིགས། དེ་འདྲ་གྱི་མང་པོ་ཅིག་མོ་རང་གིས་ཉོ་ནས་བསགས་བསྡད་ཀྱི་ཡོད་རེད། ད་འདི་གི་ཇུ་ལི་རི་དེ་ཚོ་ནང་ལ་དཔེར་ན། This Buddha statue is an antique item འདྲ་བོ་ལབ་ཡོད་ན། སངས་རྒྱས་ཀྱི་སྐུ་འདི་ཧ་ལས་པའི་གནའ་བོ་ད་དཔེ་དེ་ལོ་མང་པོ་ཕྱིན་ཟིན་པའི་ཨ་ནི་དངོས་པོ་རྩ་ཆེན་པོ་དེ་འདྲ་ཅིག་རེད་ལབ་ཡ་དེ་འདྲ་གོ་དགོས་ར། བྱས་ཙང་དེ་ལ་ཨེན་ཊིག་ལབ་ཡ་དེ་གི་དོན་དག་ག་རེ་རེད་ཤག་ཁོ་ཚོས་དེ་ལ་འགྲེལ་བཤད་ཅིག་བཅུག་བཞག་འདུག Old and valuable. Old ཟེར་དུས་རྙིང་པ་ཡིན་པ་ཞིག་རེད་བ། Valuable ལབ་དུས་རིན་ཐང་ཆེན་པོ་ཡིན་པ། ད་ང་ཚོ་དེང་སང་ཐང་ག་དེ་ཚོ་ཡང་ཐང་ག་རྦད་དེ་རྙིང་པ་དེ་འདྲ་ཡིན་པ་ཡིན་ན་དཔེ་གོང་ཆེན་པོ་དེ་འདྲ་སྤྲད་གི་འདུག་ད་དེ་ཚོ་ལ་ཚང་མ་ཨེན་ཊིག་ལབ་གོ། དེ་ལ་སྤྱིར་བཏང་ཨོལ་ཌི་ཐང་ག་ལབ་ན་འགྲིག་གི་ཡོད་རེད། ད་ཡིན་ན་ད་ཨེན་ཊིག་ལབ་དུས་ཙམ་པ་ལ་ཡང་དམིགས་བསལ་གྱི་གོ་ཡ་རེད། ད་ཡིན་ན་ཡང་ཨེན་ཤེན་ཊི་ཐང་ག་ལབ་ན་ཡང་དེ་ཚེ། སྤྱིར་བཏང་ལབ་ན་འགྲིག་ད་འགྲིག་གི་ཡོད་རེད། དེ་ནས་ན་དེ་འདྲའི་ལབ་སྟངས་ཞེ་དྲག་ཡོད་མ་རེད། ད་ཨེན་ཊིག་དེ་འདྲའི་ལབ་དགོས་རེད། དེ་བྱས་དེ་ནས། I helped an elderly person who was trying to cross the road. ད་དེ་ལ་ཁྲོས་ལབ་ཚིག་དེ་སླེབས་སོང་། འདི་བྱ་ཚིག་ཆགས་ཀྱི་འདུག་ད་ལྟ་དེ་ལ་ཁྲོས། ཁྲོས་ལབ་དུས་ག་རེ། བརྒལ་བ། ས་ཆ་གཅིག་ནས་གཅིག་ལ་ཕར་ཕྱིན་པ། ད་ལྟ་འདི་ལ་ག་རེ་བྱ། Cross the road. ལམ་ཁ་བརྒལ་ཡ་རེད་དོ། ལམ་ཚུར་ཕྱོགས་དེ་ནས་ཡོད་ན་ཕར་ཕྱོགས་ལ་ཕར་འགྲོ་ཡ་དེ་རེད་དོ། བྱས་ཙང་ངས་རོགས་པ་བྱས་ཡིན། I helped. Help ལབ་དུས་རོགས་པ་བྱེད། ཨ་ནི་རོགས་པ་བྱེད་ཚར་བའི་གི་འདས་ཚིག་ལ་helped. ངས་རོགས་པ་བྱས་ཡིན། སུ་ལ་རོགས་པ་བྱས་ཤག An elderly person. མི་གཅིག་ལ་རོགས་པ་བྱས་ཤག་ད་མི་དེ་ག་འདྲ་ཅིག་རེད་ཤག Elderly མི་རྒན་པ། མི་རྒན་པ་ཅིག་ལ་རོགས་པ་བྱས་ཡིན། མི་རྒན་པ་དེ་ལ་ག་རེ་རོགས་པ་བྱས་ཤག་མི་རྒན་པ་དེ་གིས་ག་རེ་བྱེད་ཀྱི་འདུག Who was trying. ད་མི་དེ་གིས་དེ། མིང་ཚབ་རང་རེད་དེ། Who ལབ་དུས་ཙམ་པ་ལ་མི་རྒན་པ། Who was trying to cross the road. ཨ་ནི་ལམ་ཚུར་ཕྱོགས་ནས་ཕར་ཕྱོགས་ལ་བརྒལ་ཡག་གི་ཨ་ནི་ཐབས་ཤེས་བྱེད་མཁན་མི་གཅིག་ལ་ངས་རོགས་པ་བྱས་ཡིན་ཟེར། ད་ལམ་ཚུར་ཕྱོགས་ནས་ཕར་ཕྱོགས་ལ་འགྲོ་ཐུབ་དགོས་ས་མ་རེད། མི་རྒན་པ་དེ་འདྲ་ཡིན་པ་ཡིན་ན་མོ་ཊ་དང་སྦག་སྦག་ཡར་མར་འགྲོ་དུས་ཙམ་པ་ལ་ཞེད་སྣང་དང་ཅིག་འཇིགས་སྣང་དེ་འདྲ་ཡོད་རེད། ལམ་སང་འགྲོ་མི་ཐུབ་ཙམ་པ་ལ། བྱས་ཙང་ངས་མི་རྒན་པ་ཅིག་ལམ་ཁ་བརྒལ་ཡག་གི་ཆེད་དུ་འགྲོ་བསྡད་མཁན་ཅིག་ལ་རོགས་པ་བྱས་ཡིན་ཟེར། ད་དེ་ལ་ག་རེ་བྱ། འགྲེལ་བཤད་ཏོག་ཙམ་བྱེད་འདུག Elderly ལབ་ཡག་གི་ཚིག་དེ་ང་ཚོ་དེ་ལ་སླེབས་སོང་། Elderly. Elderly is more polite. Polite ལབ་དུས་གུས་ཞབས་རེད་བ། More polite ལབ་དུས་གུས་ཞབས་ཆེ་བ། Than old. ད་elderly ཟེར་བའི་ཚིག་དེ་སྤྱིར་བཏང་ཁོ་གཉིས་དོན་དག་གཅིག་པ་རེད་དོ། རྒན་པ་རྒན་པ་ལབ་ཡ་དེ་རེད་བ། Elderly ཟེར་བའི་ཚིག་དེ་old དང་དེ་གུས་ཞབས་ཆེ་བ་ཡོད་རེད་ལབ་ཡ་དེ་རེད། ད་དེ་ཡིན་པ་ཡིན་ན་ང་ཚོ་བོད་སྐད་ཀྱི་ནང་ལ་རྒན་པ་དང་གཅིག་དེ་མ་ཡིན་པའི་ཏོག་ཙམ་དེ་ལས་གུས་ཞབས་ཆེ་བའི་ཚིག་ཡོད་རེད་དང་ཡོད་མ་རེད་ལབ་པ་ཡིན་ན། ང་ཚོ་ཡོད་རེད་བ། ག་རེ་རེད། བགྲེས་སོང་ལབ་ཡ་ཅིག་ཡོད་རེད་བ། ད་elder ལ་བགྲེས་སོང་ལབ་ན་ཏག་ཏག་ཡོད་ང་ཚོ། ཕ་བོ་ག་ར་ད་དྲ་འགྲེང་བུ་བྲེ་ས་བགྲེས། ས་ན་རོ་སོང་ང་སོང་། བགྲེས་སོང་། བགྲེས་སོང་དང་རྒན་པ་ལབ་ན་ཏོག་ཙམ་བགྲེས་སོང་དེ་ཚིག་ཏོག་ཙམ་སྙིང་རྗེ་བ་དང་གུས་ཞབས་ཆེ་བ་དེ་འདྲ་ཡོད་རེད་བ། བྱས་ཙང་ད་དེ་ལ་ག་རེ། ལམ་ཕ་རོལ་ནས་ཚུར་རོལ་འགྲོ་བཞིན་པའི་བགྲེས་སོང་བ་ཞིག་ལ་ངས་རོགས་པ་བྱས་ཡིན་ལབ་ཡ་དེ་རེད་བ། ད་དེ་ལ་person ལབ་ཡ་དེ་རྒྱག་མ་ང་ཚོ་བགྲེས་སོང་ལབ་ཚར་ཞིག་ལ་མི་ཡིན་པ་ཕལ་ཆེར་100%་འགྲོ་ཧ་གོ་ཚར་བ། བྱས་ཙང་དེ་བྱས། ད་འདི་གི་འོག་གི་ཚན་པ་དེ་ག་རེ་བྱ། Words meaning with no one or nothing else or with nothing similar. ད་དེ་ལ་ཚན་པ་འདྲ་གསུམ་འདུག་ག་རེ་བྱ། No one ལབ་ཡ་དེ་བྱས། Nothing else ལབ་ཡ་དེ་བྱས། ཡང་མིན་ན་nothing similar. ད་ག་རེ་བྱ་འདིའི་ནང་ལ། འདི་གི་ཚིག་དེ་ཚོ་ལ་གོ་འོག་གི་ཚིག words meaning with no one. ཡང་མིན་ན་no one ལབ་དུས་ག་རེ། སུ་ཡང་མེད་པ་ལབ་ཡ་དེ། སུ་ཡང་མེད་པ་ཡིན་ན་ག་རེ། ཁེར་རྐྱང་ལབ་ཡ་དེ་ལ་གོ། ད་ང་ཚོ་འོག་གི་ཚིག་ལ་བལྟས་པ་ཡིན་ན། Or nothing else. ཅི་ཡང་མེད་པ། Or with nothing similar. དེ་འདྲ་བོ་ཅི་ཡང་མེད་པ། ད་བྱས་ཙང་ཁེར་རྐྱང་གི་ཚིག་གི་དོན་དག་ཡོད་མཁན་གྱི་ཚིག་དེ་ཚོ་ལབ་དགོས། ད་ང་ཚོ་དཔེ་མཚོན་དེ་ཚོ་རིམ་པ་བཞིན་བལྟས་པ་ན་གསལ་བོ་ཆགས་ཀྱི་རེད། Donna is a single parent. It is difficult for her to work full time. ད་འདི་ནང་ལ་འགྲེལ་བཤད་རྒྱག་དགོས་ག་རེ་རེད་ཤག་དང་པོ་དེ་ལ་འདིའི་འགྲེལ་བཤད་རྒྱག་པ་ཡིན་ན། Work ཟེར་བ་དེ་ག་རེ། ལས་ཀ་རེད་བ། ད་ལས་ཀ་བྱེད་པ་ལ་གོ་རེད་བ། ལས་ཀ་བྱེད་ཡ་དེ་ག་འདྲ་རེད་ཤག Full time. ད་ཆུ་ཚོད་9་པ་ནས་5་པ་བར་དུ། བདུན་ཕྲག་གཅིག་ལ་ཉིན་ལྔ་ལ་ལས་ཀ་བྱེད་དེ་ལ་full time ལབ་དགོས་རེད་བ། Work full time ལབ་དུས་ཨེ་ནི་རྦད་དེ་ཉིན་ལྟར་རེ་བཞིན་ལས་ཀ་བྱེད་པ་ལ་སོགས་རོགས་ཀྱི་གོ་གི་འདུག་ང་ཚོ་ད་བོད་སྐད་ནང་ལ་དེ་བྱེད་པ་དེ་ཆགས་སོང་སྟེ། Donna is a single parent. དེ་ནས་ང་ཚོ་དེ་ལ་ག་རེ་འགྲེལ་བཤད་རྒྱག་འདུག Parent ཟེར་བའི་ཚིག་དེ། Donna is a single parent. ད་དེ་ལ་parent ཟེར་བའི་ཚིག་དེ་སླེབས་སོང་། Donna ཟེར་བའི་བུ་མོ་དེ་ག་རེ་ཤག is a single parent. ད་ང་ཚོ་parent ཟེར་བའི་ཚིག་དེ་ལ་འགྲེལ་བཤད་ཏོག་ཙམ་རྒྱག་ན་བསམ་སོང་། ང་ཚོ་དེ་ལ་བྲིས་ཀྱི། དེ་ནས་དབྱིན་ཇི་གི་ནང་ལ་parent ཟེར་བའི་གི་ཚིག་དེ། དེ་ལ་གལ་སྲིད་S ཡོད་པ་ཡིན་ན། ཨ་ནི་འདི་གི་དོན་དག་འདི་ལ་ག་རེ་གོ་དགོས་ཟེར་ན། ཕ་མ་ལབ་ཡག་གི་དོན་དག་དེ་གོ་དགོས། S དེ་ཡོད་པ་ཡིན་ན། གལ་སྲིད་S དེ་ག་རེ་བྱས་ན་མང་ཚིག་སྟོན་པའི་ཚིག་རེད་བ། གལ་སྲིད་S མེད་པ་ཡིན་ན། parent ལབ་པ་ཡིན་ན། ཡང་མིན་ན། སོ་སོ་གི་ཕ་རྒན་ལ་གོ་ཡ་རེད། ཡང་མིན་ན་སོ་སོ་གི་མ་རྒན་ལ་གོ་ཡ་རེད། ད་བྱས་ཙང་དེ་སྐབས་དོན་ལ་བལྟས་ནས་ཕ་རེད་འདུག་མ་རེད་འདུག་ལྟ་ཡ་རེད་མ་གཏོགས། Parent ཁོ་རང་གཅིག་པོ་གི་ཚིག་ལ་བལྟས་ནས། ཡང་མིན་ན་ཕ་ཡིན་པ་དང་ཡང་མིན་ན་མ་ཡིན་པ་ལམ་སང་ཧ་གོ་གི་མ་རེད། བྱས་ཙང་ང་ཚོ་དེ་རིང་གི་བརྒྱུད་པ་དེ་ལ་བལྟས་པ་ཡིན་ན་ཨ་ནི་ཧ་གོ་གི་རེད། Donna ལབ་ཡ་དེ་བུ་མོ་གི་མིང་རེད་འདུག་ཨ། དབྱིན་ཇི་གི་ནང་ལ། Donna is a single parent. ཨ་ནི་ད་parent དེ་འདི་གི་ཚིག་parent ཟེར་བ་དེ་ག་རེ་གོ་གི་རེད། ཨ་མ་ལ་གོ་གི་རེད། མ་རྒན་ལ། བྱས་ཙང་single ལབ་ཡ་དེ་ཁེར་རྐྱང་ལབ་ཡ་དེ་རེད། ད་གཅིག་པུ་ལབ་ཡ་དེ། བྱས་ཙང་Donna is a single parent. Donna ཟེར་བའི་གི་ཨ་མ་དེ་ཨ་མ་ཁེར་རྐྱང་བ་ཞིག་རེད། ད་མོ་གི་ཁྱོ་ག་དེ་ཡང་མིན་ན་ཁ་ཁ་བྱས་ན་ཡང་མིན་ན་གྲོངས་ཡིན་ན་གང་ལྟར་ཀྱང་ཁྱོ་ག་དེ་མི་འདུག་བྱས་ཙང་མོ་ཕ་མ་ཁེར་རྐྱང་གི་ཨ་མ་ཁེར་རྐྱང་ཅིག་རེད་ལབ་དོན་དག་དེ་རེད། Parent. བྱས་ཙང་it is difficult for her to work full time. Work full time ལབ་དུས་ད་རྦད་དེ་ཉིན་གཅིག་ལ་ཞོགས་ཀའི་ཆུ་ཚོད་9་པ་ནས་ཕྱི་དྲོ་ཆུ་ཚོད་6་པ་བར་དུ་ཡང་མིན་ན་5་པ་བར་དུ་ཨ་ནི་བདུན་ཕྲག་གཅིག་ལ་ཉི་མ་ལྔ་རྦད་དེ་full time ལས་ཀ་བྱེད་དགོས་ཡ་དེ་མོ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད། Difficult ལབ་དུས་དཀའ་ལས་ཁག་པོ་དེ་དོན་དག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ལ་single ལབ་ཡ་གི་ཚིག་དེ་ག་རེ་ཤག་ཁེར་རྐྱང་ལབ་ཡ་གི་ཚིག་དེ་ཆགས་སོང་། ཨ་མ་ཁེར་རྐྱང་བ་ཞིག་རེད། Donna ལབ་ཡ་གི་བུ་མོ་དེ་ཨ་མ་ཁེར་རྐྱང་བ་ཞིག་རེད། ད་བརྒྱུད་པ་གཉིས་པ་དེ་ག་རེ་ཤག He lives in a very lonely place. Or ཡང་མིན་ན་ལབ་དེ་ར་spot up in the mountains. ད་མི་གཅིག་གི་སྐོར་ལ་བཤད་ཀྱི་འདུག་ཁོ་ག་བ་ལ་བསྡད་ཀྱི་ཡོད་རེད་ཟེར། འཚོ་བ་སྐྱེལ་གྱི་ཡོད་རེད་ཟེར། Lives in a very lonely place. Place ཟེར་དུས་ཙམ་པ་ལ་ས་ཆ་རེད་བ། འདི་ལ་spot ལབ་དུས་ཙམ་པ་ལ་ད་ག་རང་ས་ཆ་ལ་གོ་ན་ཏག་ཏག་ཡོད་རེད། བྱས་ཙང་ཁོ་འཚོ་བ་སྐྱེལ་ནས་བསྡད་ས་དེ་ག་རེ་རེད་ཤག་ས་ཆ་ཧ་ལས་པའི་གི་lonely། ཡང་ནི་ཁེར་རྐྱང་། ཡང་ཁེར་རྐྱང་གོ་གི། ང་ཚོ་བོད་སྐད་ནང་ལ་lonely ལབ་ན་ཡང་ཁེར་རྐྱང་རང་ལ་གོ་ཡ་རེད། Single ལབ་དུས་ཡང་ཁེར་རྐྱང་གཅིག་པུ་ལབ་ན་ཡང་འགྲིག་གི་རེད། ད་ལྟ་འདི་ལ་lonely ལབ་དུས་ཁེར་རྐྱང་ལ་གོ་གི་རེད། བྱས་ཙང་ཁོ་འཚོ་བ་སྐྱེལ་སའི་ས་ཆ་དེ་ཧ་ལས་པའི་གི་ཁེར་རྐྱང་ཅིག་གི་ས་ཆ་ཅིག་རེད། དེ་ས་ཆ་དེ་ག་བ་ལ་འདུག Up in the mountains. In the mountains ཟེར་བ་ཡིན་ན་ག་རེ། རི་ཁྲོད་ལ་ཡོད་རེད་ལབ་དེ། རི་མང་པོ་གི་ཁྲོད་ལ་ཡོད། Up in the mountains ལབ་དུས་ཙམ་པ་ལ་རི་ཁྲོད་གཅིག་པུ་མ་ཡིན་པ་ཏོག་ཙམ་རི་གི་མཐོ་ས་ལ་ཡོད་པའི་སྐད་ཆ་ཞིག་རེད། Up ལབ་དུས་ཙམ་པ་ལ་ཡ་ཏོག་ཙམ་ས་གི་ག་ལབ་དགོས་རེད། ད་འདི་ས་གི་མཐོ་དམན་ལ་བཤད་པ་ཡིན་ན་ཏོག་ཙམ་མཐོ་ས་ལ་ཡོད་པའི་གི་དོན་དག་རེད། བྱས་ཙང་ཁོ་ག་བ་ལ་བསྡད་ཀྱི་ཡོད་རེད་ཟེར་ད། རི་ཁྲོད། རིའི་སྒང་ལ་ཧ་ལས་པའི་གི་ས་ཆ་ཁེར་རྐྱང་ཡིན་པ་ཞིག་ཁེར་རྐྱང་ཡིན་ས་ཅིག་ལ་ཁོ་བསྡད་ཀྱི་ཡོད་རེད། འཚོ་བ་སྐྱེལ་ནས་བསྡད་བསྡད་ཡོད་རེད། At first, I felt desperately lonely when I moved from London to the countryside. At first, ཐོག་མར་ལབ་ཡ་དེ་ར། དང་པོ་ཐོག་མར་ད་ལས་ཀ་ག་འདྲ་ཅིག་བྱས་ཡོད་ན་དང་པོ་འགོ་བཙུགས་དུས་སོར་འདྲ་བོ་ཅིག་ཆགས་ཀྱི་འདུག At first, དང་པོ་དེ་ལ་I felt ང་ལ་ཚོར་བ་དེ་འདྲ་ཅིག་སླེབས་སོང་། Felt མྱོང་སོང་ལབ་ཡ་གི་དོན་དག་རེད། ད་སོ་སོ་གི་ཉམས་སུ་མྱོང་བ་ཅིག་ཡོད་ར། ག་རེ་མྱོང་སོང་ཟེར་བ་ན་ཚོར་བ་ག་རེ་སླེབས་སོང་ཟེར་བ་ན། Desperately lonely. Lonely ལབ་དུས་ཡང་ག་རེ། ཁེར་རྐྱང་ལབ་ཡ་དེ་རེད། ཁེར་རྐྱང་། ད་དེ་ལ་desperate ལབ་ཀྱི་ཚིག་ཅིག་སླེབས་སོང་། སྤྱིར་བཏང་ང་ཚོ་desperate ལབ་དུས་ཙམ་པ་ག་རེ། ཨ་ཆི་འུ་ཐུག་ལབ་དེ་རེད། I was in a very desperate situation ལབ་སོང་ན་ང་རང་ཧ་ལས་པའི་ད་ག་ལོ་གནས་སྟངས་ཨ་ཆི་འུ་ཐུག་གི་གནས་སྟངས་ཤིག་ལ་ཐུག་བསྡད་ཡོད་ལབ་དུས་ཙམ་པ་ལ་desperate ལབ་ཀྱི་ཚིག་དེ་ཏག་ཏག་ཡོང་གི་རེད། ད་ཡིན་ན་དེ་ལ་ག་རེ་ད་ལྟ་lonely ཟེར་བ་ད་ཁེར་རྐྱང་ཟེར་བ་གི་ཤུགས་འདི་གི་ཚིག་འདི་གི་ཚད་གཞི་འདྲ་བོ་ཤུགས་ཚད་འདྲ་བོ་གཏོང་ཡ་གི་ཆེད་དུ་ཡང་འདི་གི་ཚིག་དེ་ཡོང་གི་རེད། Desperately lonely ལབ་ཙམ་པ་ཧ་ཅང་ད་ཁེར་རྐྱང་ཆེ་བའི་སྐབས་སུ་ལབ་ཡ་དེ་རེད། འདི་ལ་སྤྱིར་བཏང་very ལབ་ན་ཡང་འགྲིག་གི་རེད། གང་ལ་འདི་very lonely ལབ་སོང་། དེ་མ་ཡིན་པ་ཡང་ཚིག་དེ་སྙིང་རྗེ་རུ་གཏོང་དགོས་ལབ་ན་desperately lonely། ད་འདི་ལ་དབྱིན་ཇི་གི་ག་རེ་ལབ་རེད། Intensify adverb ལབ་རེད། Adverb ལབ་དུས་ང་ཚོ་བྱ་བའི་གི་རྣམ་པ་གཏོང་བྱེད་ཀྱི་ཚིག་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནི་མཚམས་མཚམས་ལ་ཡང་adjective རྒྱན་ཚིག་དེ་ཚོ་ལ་འགྲེལ་བཤད་རྒྱག་ཡག་གི་ཚིག་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་desperate ལབ་དུས་lonely ལ་འགྲེལ་བཤད་རྒྱག་གི་ཡོད་རེད། ཁེར་རྐྱང་ལབ་ཡ་དེ་ཁེར་རྐྱང་ག་ཚོད་ཡིན་མིན་བརྗོད་ར་ཧ་ལས་པའི་ཁེར་རྐྱང་། ཁེར་རྐྱང་ཚོར་སོང་ལབ་ཡ་དེ། ད་ག་དུས་ཁེར་རྐྱང་གི་ཚོར་བ་དེ་སླེབས་ཤག་ཁོ་ལ། ཐོག་མར་ང་ཁེར་རྐྱང་གི་ཚོར་བ་ཧ་ལས་པའི་ཤུགས་ཆེན་པོ་ཅིག་སླེབས་སོང་། ད་དེ་ག་དུས་སླེབས་ཤག When I moved from London to the countryside. ང་རང་དབྱིན་ཡིག་གི་རྒྱལ་ས་རེད་བ། འདི་དབྱིན་ཇི་གི་རྒྱལ་ས་ལོན་ཌོན། ལོན་ཌོན་ནས་ཨ་ནི་གྲོང་ཁྱེར་གྱི་མཐའ་ལ་ཕར་སྤོས་སོང་དུས་ཙམ་པ་ལ་ལབ་པ་རེད། Countryside ལབ་དུས་ཙམ་པ་ད་ང་ཚོ་གྲོང་ཁྱེར་གྱི་ཐག་རིང་ས་ལ་དེ་འདྲ་ལ་countryside ལབ་པ་རེད། ད་བོད་ལ་འདྲ་བོ་ཆ་བཞག་ན་ཕལ་ཆེར་ད་འབྲོག་པའི་གི་ས་ཆའི་བཟོ་འདྲ་བོ་ཆགས་ཀྱི་ཡོད་རེད། བྱས་ཙང་move ལབ་དུས་ག་རེ་གནས་སྤོ་བྱས་པ་ལ་གོ་དགོས་རེད་བ། ང་རང་ལོན་ཌོན་དབྱིན་ཡིག་གི་རྒྱལ་ས་དབྱིན་ཇི་གི་རྒྱལ་ས་ལོན་ཌོན་ནས་ཨ་ནི་གྲོང་ཁྱེར་གྱི་བར་དུ་གྲོང་གསེབ་ལ་གོ་ན་ཏག་ཏག་འདུག་countryside ལབ་དེ་གྲོང་གསེབ་ལ་ཕར་སྤོ་དུས་ཙམ་པ་ལ། ཐོག་མར་ཧ་ལས་པའི་གི་ད་ནི་ཁེར་རྐྱང་གི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་ལབ་དེ་རེད། བྱས་ཙང་དེ་ལ་lonely, lonely, single ལབ་དེ་བོད་སྐད་ནང་ལ་ག་རེ་ཁེར་རྐྱང་ཁེར་རྐྱང་ཁེར་རྐྱང་རྐྱང་རྐྱང་ལ་གོ་གི། ད་དེ་ལ་single parent ལབ་དུས་ཙམ་པ་ཡང་ཁེར་རྐྱང་ལབ་ན་ཏག་ཏག་འདུག་མཚམས་མཚམས་ལ་ཡང་སྤྱིར་བཏང་ག་འདྲ་བྱས་ན་འགྲིག་གི་རེད། གཅིག་པུ་ལབ་ཡ་དེ་གི་ཚིག་དེ་ཡང་མཚམས་མཚམས་ལ་འགྲོ་གི་རེད། དེ་བྱས། I live alone, but I don't like traveling alone. It's nice to be with someone. ང་རང་བསྡད་དུས་ཙམ་པ་ལ་འཚོ་བ་སྐྱེལ་ནས་བསྡད་དུས་ཙམ་པ་ག་རེ་བསྡད་ཡོད་ཟེར། གཅིག་པུ་བསྡད་ཡོད་ཟེར། ཁེར་རྐྱང་། I live alone. ང་རང་ང་རང་མ་གཏོགས་གཞན་པ་སུ་གཅིག་མེད་ལབ་ཡ་དེ། Alone ལབ་དུས་ཙམ་པ་རོགས་པ་མེད་པའི་དོན་དག་ར། I live alone ཟེར། ང་རང་གཅིག་པུ་བསྡད་ཀྱི་ཡོད་ཟེར། But ཡིན་ན་ཡང་། I don't like traveling alone. ཡིན་ན་ཡང་ང་ཡར་མར་འཆམ་འཆམ་འགྲོ་དུས་ཙམ་པ་ལ་ཟེར། ཡུལ་སྐོར་སྤྲོ་འཆམ་འགྲོ་དུས་ལབ་དགོས་རེད། ད་traveling ལབ་དུས་ཙམ་པ་ཡུལ་སྐོར་སྤྲོ་འཆམ་འགྲོ་བ་ལབ་དགོས་རེད། ཡུལ་སྐོར་སྤྲོ་འཆམ་འགྲོ་དུས་གཅིག་པུ་འགྲོ་ཡ་དགའ་བོ་མེད། I don't like traveling alone. It's nice to be with someone. རོགས་པ་གཅིག་མཉམ་དུ་ཡོད་ན་ཡག་པོ་འདུག་ལབ་ཡ། སྐྱིད་པོ་འདུག་ལབ་ཡ་དོན་དག་དེ། It's nice to be with someone. There was just one solitary figure. ད་ང་ཚོ་འདི་གི་ཚིག་དེ་ལ་དོ་སྣང་བྱེད་དགོས་ད། On the otherwise deserted beach. Beach ཟེར་དུས་ཙམ་པ་ལ་མཚོ་ཁ་ལ་གོ་དགོས་ར། མཚོ་འགྲམ་གྱི། ད་ག་ལབ་ཤག There was just one solitary figure. ད་figure ཟེར་བའི་གི་ཚིག་དེ་འགྲེལ་བཤད་རྒྱག་དགོས། དང་པོ་ང་ཚོ་འདི་ག་རེ་ཤག་སྤྱིར་བཏང་ང་ཚོ་figure ཟེར་བ་ཡིན་ན་རི་མོ་དང་གཅིག་དབྱིབས་དང་གཅིག་མཚམས་མཚམས་ཚིག་རྒྱན་ལ་དེ་འདྲ་གོ་ཡ་ཡོད། དཔེར་ན་figure of speech ལབ་དུས་ཙམ་པ་ལ་དེ་འདྲ་ལ་གོ་བ་རེད། ད་དེ་རིང་འདི་བྱས་ཙང་ད་deserted ལབ་དུས་སྔོན་མ་མི་ཡོད་པ་ཅིག་ལ་ད་ལྟ་མི་ས་ཆ་གཞན་ལ་སྤོས་ནས་བསྐྱུར་བཞག་པའི་གི་དོན་དག་ལ་གོ་རེད། Desert ལབ་དུས་བསྐྱུར་བ་ལ་གོ་བ་རེད། ད་ད་ལྟ་དེ་ལ་beach དེ་ག་རེ་བྱ། Deserted beach མི་སུ་ཡང་མེད་པ་རེད་འདུག་ད་སྟོང་པ་རེད་འདུག་བྱས་ཙང་མཚོ་ཁ་སྟོང་པ་དེ་ལ། There was just one solitary figure on the deserted beach. མཚོ་ཁ་སྟོང་པ་དེ་ལ་ཨ་ནི་མི་གཅིག་ཁོ་ན་འདུག་ལབ་ཡ་དེ་རེད། Solitary figure ལབ་དུས་solitary ལབ་དུས་གཅིག་པུ་ཁེར་རྐྱང་ལབ་ཡ་དེ་རེད་ལབ་ཡིན་པ། Figure ལབ་དུས་མི་ལ་གོ་བ་རེད། ད་ལྟ་མི་སྣ་དང་མི་ལ་དེ་འདྲ་གོ་བ་རེད། Figure ལབ་ཡ་དེ། ད་དེ་ལ་ང་ཚོ་otherwise ལབ་ཡ་ཚིག་དེ་སླེབས་སོང་། སྤྱིར་བཏང་ནམ་རྒྱུན་ང་ཚོ་otherwise ལབ་དུས་ཙམ་པ་ག་རེ། དེ་མ་ཡིན་ན་དེ་མ་ཡིན་པ་ལ་དེ་མ་ཡིན་པའི་གཞན་པ་ལབ་ཡ་དེ་འདྲ་ལ་གོ་གོ་ར། དཔེར་ན་ང་ཚོ་དཔེ་མཚོན་ཅིག་བཤད་པ་ཡིན་ན། I didn't like the ending. ད་དེབ་ཡིན་ན་འདྲ། གློག་བརྙན་ཡིན་ན་ག་རེ་ཡིན་ན་དེ་གི་མཐའ་མ་མཐའ་མཇུག་མཇུག་བསྡུ་སྟངས་དེ་ལ་དགའ་མ་སོང་། But otherwise it was a very good book. དེ་མ་གཏོགས་ཨ་ནི་དེབ་དེ་ཧ་ལས་པའི་ཡག་པོ་ཅིག་འདུག I didn't like the ending, but otherwise it was a very good book. དེབ་དེ་ཧ་ལས་པའི་སྙིང་རྗེ་བོ་ཅིག་འདུག་ད་ད་ག་དེ་ལ་གོ་གོ་ར། ནམ་རྒྱུན་otherwise ལབ་དེ་ལ་གོ་གོ་ར། ད་དེ་རིང་དེ་ལ་otherwise ལབ་དུས་ག་རེ། ཁོ་མ་ཡིན་པའི་ལབ་གོ་ར། ད་དེ་ལ་solitary figure མི་གཅིག་འདུག་བ། མཚོ་འགྲམ་དེ་ག་ལ། ཁོ་མ་གཏོགས་གཞན་པ་ཅི་ཡང་མི་འདུག་ལབ་དེ་རེད། Otherwise deserted beach. ཁོ་ཡོད་ཙང་ཨ་ནི་མི་ཅི་ཡང་མི་འདུག་ལབ་ས་འགྲོ་གི་མ་རེད། བྱས་ཙང་ཁོ་མ་གཏོགས་ མེད་པའི་གི་བི་ཆི་གཅིག་ལ་མི་གཅིག་པོ་གཅིག་འདུག་ལབ་ཡ་གི་དོན་དག་དེ་སོང་འགྲོ་གི་ཡོད། ད་འདི་ཏོག་ཙམ་དབྱིན་ཇི་གི་ནང་ལ་ཏོག་ཙམ་མགོ་རྒྱབ་དུས། གོ་བ་སྐོང་དུས་ཙམ་པ་ལ་ཏོག་ཙམ་མགོ་རྙོག་པོ་འདྲ་བོ་ཅིག་འདུག་དེར། One person on their own. ད་དེ་ལ་འགྲེལ་བཤད་ཅིག་འདུག་ཁོ་རང་གི་ཁོ་རང་གཅིག་པོ་བསྡད་བསྡད་པའི་གི་དོན་དག་དེ་རེད་ལབ་ཡ་དེ། Solitary figure ལབ་ཡ་དེ། She was the sole survivor of the crash. ད་དེ་ལ་དང་པོ་ཁ་རེ་ཤི་ལབ་ཡ་དེ་འདྲ་ཞིག་བྱ་བ་ན། ཁ་རེ་ཤི་ལབ་དུས་མོ་ཊ་དང་གཅིག་སྦག་སྦག་དུང་ཁ་རྒྱག་པ་ལ་གོ་གི་རེད། གནམ་གྲུ་ལ་སོགས་པ་ནི་ནམ་མཁའ་ནས་མར་ས་ཐོག་ལ་ཟགས་པ་ལ་གོ་གི་རེད། ཡང་གྲུ་གཟིངས་ལ་སོགས་པ་དེ་འདྲ་ཆུ་ནང་ལ་མཚོ་ཐོག་ལ་དུང་ཁ་རྒྱག་པ་དང་ཚང་མ་གོ་གི་རེད། ད་གང་ལྟར་ཀྱང་འཕྲུལ་འཁོར་གྱི་རིགས་དུང་ཁ་རྒྱག་པ་དེ་ཚོ་ཚང་མ་ལ་ཁ་རེ་ཤི་གོ་གི་རེད། ང་ཚོ་མེ་འཁོར་དེ་འདྲ་དུང་ཁ་རྒྱག་པ་ཡིན་ན་ཡང་ཊེན་ཁ་རེ་ཤི་ལབ་ཀྱི་རེད། བྱས་ཙང་དུང་ཁ་རྒྱག་པ་ལ་གོ་གི་རེད། དེ་རེད། ད་སར་ཝའི་ཝར་ལབ་ཡ་གི་ཚིག་དེ་ག་རེ། སྲོག་མགོ་ཐོན་མཁན་ལབ་ཀྱི་རེད་ད། ད་སོ་ལབ་དུས་ཙམ་པ་ག་རེ་ཡང་ཁེར་རྐྱང་གཅིག་པོ་ལབ་ཡ་དེ་རེད། དབྱིན་ཇི་གི་ནང་ལ་སྤྱིར་བཏང་ང་ཚོ་སོ་ལབ་དུས་ཙམ་པ་ལ་ཧམ་གྱི་མཐིལ་དང་ཨུ་ཚུགས་ཀྱི་མཐིལ་རྐང་པའི་གི་མཐིལ་ལ་གོ་གི་རེད། སོ་ལབ་ཡ་དེ། དེ་ལ་གོ་བ་རེད། ད་ལྟ་དེ་ལ་གཅིག་པོ་ལབ་ཡ་དེ་རེད། ད་དེ་ག་རེ་བྱས། ང་ཚོ་འདི་གི་བརྒྱུད་པ་འདི་གི་ཆ་ཚང་འགྲེལ་བཤད་རྒྱག་པ་ཡིན་ན། She was the sole survivor of the crash. མོ་ནི་དུང་ཁ་བརྒྱབ་ཀྱི་དེ་ནས་མར་སྲོག་མགོ་ཐོན་མཁན་གྱི་མི་གཅིག་པོ་དེ་རེད་ལབ་ཡ་དེ། གཞན་པ་ཚང་མ་ཤི་སོང་འདུག་སར་ཝའི་ཝར་ལབ་དུས་ཙམ་པ་ལ་ག་རེ། སྲོག་མགོ་ཐོན་མཁན་ལབ་ཀྱི་རེད། Everyone else died. མོ་མ་ཡིན་པ་དེ་ཚོ་གཞན་པ་ཚང་མ་ལབ་པ། མི་གཞན་པ་ཆ་ཚང་། Died. ཨ་ནི་གྲོངས་རེད། ཤི་རེད་ལབ་ཡ་དེ་རེད། Only survivor. ད་དེ་ལ་ཨོན་ལི་ལབ་ཡ་གི་དོན་དག་དེ་རེད་ལབ། ད་སོ་ལབ་ཡ་གི་ཚིག་དེ་གཅིག་པོ་ལབ་ཡ་དེ་ཆགས་སོང་། དེ་བྱས། I am an only child. Child ལབ་དུས་ག་རེ། ཕྲུ་གུ་རེད་བ། སྤུ་གུ། I sometimes wonder what it would be like to have a brother or sister. ང་ག་རེ་ཡིན་ས། ཕྲུ་གུ་གཅིག་པུ་དེ་ཡིན་ལབ། ད་ནང་གཅིག་ལ་ཁྱིམ་གཅིག་ལ་གལ་སྲིད་ཕ་མ་གཉིས་ལ་ཕྲུ་གུ་གཅིག་མ་གཏོགས་མེད་པ་ཡིན་ན། ང་ཕྲུ་གུ་གཅིག་པུ་དེ་ཡིན་ལབ་དུས་ཙམ་པ་ལ། I am the sole children ལབ་ན་ཡང་། Child ལབ་ན་ཏག་ཏག་ཆགས་ཀྱི་ཡོད་མ་རེད། I am a sole child ལབ་ན་ཚིག་དེ་ཏག་ཏག་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་ང་ཚོ་བོད་སྐད་ནང་ལ་ཚང་མ་ཁེར་རྐྱང་ཁེར་རྐྱང་ལབ་ཡ་གི་ཚིག་དེ་ཆགས་སོང་། འདི་སོ་ལབ་ཡ་དེ་ཁེར་རྐྱང་བྱས། སོ་ལི་ཊ་རི་ལབ་ཡ་དེ་ཁེར་རྐྱང་བྱས། ལོན་ལི་ལབ་དུས་ཙམ་པ་ཁེར་རྐྱང་། སིང་གལ་ལབ་དུས་ཁེར་རྐྱང་། ད་ཡིན་ན་ཡང་ང་ཁྱིམ་ནང་གི་བྱིས་པ་གཅིག་པུ་དེ་ཡིན་ལབ་དུས་ཙམ་པ་ལ་ཨོན་ལི་ལབ་དགོས་རེད། ཚིག་དེ་ཁོ་རང་ཚོ་གི་དབྱིན་ཇིའི་ཚིག་བེད་སྤྱོད་བཏང་སྟངས་ཅིག་ཡོད་ར། I am an only child. ནང་ལ་སྤུ་གུ་གཅིག་མ་གཏོགས་ཡོད་མ་རེད། དེ་ང་ཡིན་ལབ་དགོས་རེད། I sometimes wonder. མཚམས་མཚམས་ལ་ངས་ག་རེ་ཚོར་གི་འདུག་ཟེར་བས་ན། Wonder ད་བསམ་བློ་བཏང་ཅིག་ག་འདྲ་འདྲ་བ་ཡིན་ན། འདི་ག་འདྲ་ཡིན་ན་ལབ་ནས་ཅིག་སོ་སོ་གི་མཚར་སྣང་འདྲ་བ་སྐྱེ་བ་དེ་ལ་གོ་གི་རེད། I sometimes wonder. ངས་མཚམས་མཚམས་ལ་མཚར་སྣང་ག་རེ་སྐྱེ་གི་འདུག་ཟེར་བ་ཡིན་ན། What it would be like to have a sister, to have a brother or sister. སོ་སོ་ལ་སྤུན་མཆེད་བུ་མོ་ཅིག་ཡང་མེད་ན། ཅོ་ཅོའམ་འོ་མ་ཅིག་ཡོད་པ་ཡིན་ན་ག་འདྲ་ཅིག་ཡོད་ན་བསམ། སོ་སོ་གི་མཚམས་མཚམས་ལ་མཚར་སྣང་སྐྱེ་གི་འདུག་བྱས་ཙང་དེ་ལ་ཨོན་ལི་ལབ་ཙམ་པ་ལ་བྱིས་པ་ཁེར་རྐྱང་དེ་ལ་གོ་སོང་། This is a unique occasion. Occasion ལབ་ཙམ་པ་ལ་དུས་ལ་གོ་དགོས་ར། སྐབས་དང་དུས་ལ་དེ་འདྲ་གོ་དགོས་ར། ཡུ་ནིག་ལབ་དུས་ཙམ་པ་རེད། ཐུན་མོང་མ་ཡིན་པ། ད་དེ་དང་འདྲ་བོ་ཡོད་མ་རེད་ལབ་ཡ་དེ་ར། ཐུན་མོང་མ་ཡིན་པ་ལབ་དུས་ཡུ་ནིག་ཨོ་ཀེ་ཤན། འདིའི་གི་དུས་སྐབས་འདི་ཐུན་མོང་མ་ཡིན་པའི་དུས་སྐབས་ཅིག་རེད། ད་དེ་དང་འདྲ་བོ་ཡོད་མ་རེད་ལབ་ཡ་གི་དོན་དག་དེ་ཆགས་ཀྱི་ཡོད་ར། With three past prime ministers. Prime Minister ལབ་དུས་སྲིད་བློན་ལ་གོ་དགོས་ར། Past ལབ་དུས་ག་རེ། སྲིད་བློན་ཟུར་པ་རེད་དོ། སྔོན་མ་བྱས་མྱོང་བ། ད་ལྟ་མ་ཡིན་པ། All together in one room. ཁང་པ་གཅིག་ནང་ལ་ཆ་ཚང་མཉམ་དུ། སྲིད་ཟུར་སྲིད་བློན་ཟུར་པ་གསུམ་ཁང་པ་གཅིག་ནང་དུ་འཛོམས་པ་དེ་ཧ་ལས་པའི་གི་ད་ཐུན་མོང་མ་ཡིན་པའི་གི་དུས་སྐབས་ཅིག་རེད་ལབ་ཡ་དེ་ཙམ་པ་ལ་ཨོ་ཀེ་ཤན་ཡུ་ནིག་ད་དེ་དང་འདྲ་བོ་ཡོད་མ་རེད་ལབ་ཡ་གི་དོན་དག་དེ་ཆགས་སོང་། བྱས་ཙང་ང་ཚོ་དེ་རིང་གི་ཚིག་ཚན་པ་དང་པོ་དེའི་ནང་ལ་ཚིག་དེ་ཚོ་ཆ་ཚང་གི་དོན་དག་ག་རེ་བཞག Old རྙིང་པའམ་གནའ་བོ། རྒན་པ་དང་དེ་འདྲས་ལ་གོ་གི། ད་དཔེར་ན་old friend, ancient history, in ancient times, antique furniture, elderly person དེ་ཚོ་ཚང་མ་རྒན་པ་དང་རྙིང་པ་དེ་འདྲས་ལ་གོ་གི། ད་འདིའི་འོག་ལ་ཡོད་པ་དེ་ག་རེ་རེད་ཤག་བོད་སྐད་ཀྱི་ནང་ལ་འགྲེལ་བཤད་བྱས་པ་ན་གཅིག་པུ་དང་ཁེར་རྐྱང་ལ་གོ་གི། ད་single parent ཨ་མ་གཅིག་པུ། Lonely place ཨ་ནི་ཁེར་རྐྱང་གི་ས་ཆ། Desperately lonely ལབ་དུས་ཙམ་པ་ལ་ཧ་ལས་པའི་ཁེར་རྐྱང་། Traveling alone ལབ་དུས་ཡང་ཁེར་རྐྱང་། I live alone ལབ་དུས་ཡང་ཁེར་རྐྱང་། Solitary figure ལབ་དུས་ཙམ་པ་ལ་མི་ཁེར་རྐྱང་ཞིག་ཡང་sole survivor ལབ་དུས་ཙམ་པ་ལ་སྲོག་མགོ་ཐོན་མཁན་གྱི་མི་གཅིག་པུ། I am an only child ལབ་དུས་བྱིས་པ་གཅིག་པུ་དེ། ད་ དེ་ནས་དེ་ལ་ད་ཏོག་ཙམ་མི་འདྲ་ཆགས་སོང་། ཡུ་ནིག་ལབ་དུས་པ་ཐུན་མོང་མ་ཡིན་པ། ཐུན་མོང་མ་ཡིན་པ་ལབ་དུས་གཞན་དེ་དང་འདྲ་བོ་ཡོད་མ་རེད། ཁེར་རྐྱང་བཟོ་འདྲ་ཅིག་འདུ་ཤེས་དེ་གི་དོན་དག་འདྲ་བོ་ཏོག་ཙམ་ཡོད་བསྡད་པ་ར། བྱས་ཙང་འདི་ཚོ་གི་ཚིག་དེ་ཚོ་ཚང་མ་དེ་རིང་འདི་ང་ཚོ་ག་རེ། དོན་གཅིག་མིང་གི་རྣམ་གྲངས་རང་ད་མ་རེད། དེ་ནི་ཡིན་ན་ཚིག་དེ་ཚོ་གི་དོན་དག་ཏོག་ཙམ་འདྲ་བོ་ཡོད་པ། ཨ་ནི་བཀོལ་སྤྱོད་བྱེད་དུས་ཙམ་པ་ལ་ད་ང་ཚོ་བོད་སྐད་འདྲ་བོ་ཡིན་ན་ཁེར་རྐྱང་ཁེར་རྐྱང་གཅིག་པུ་གཅིག་པུ་ལབ་ནས་བཀོལ་སྤྱོད་བྱས་ན་འགྲིག་གི་འདུག་དབྱིན་ཇི་གི་ནང་ལ་ཏོག་ཙམ་ཚིག་ཏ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 ག་སྐབས་དོན་གྱི་བརྗོད་བྱ་ག་རེ་ཡིན་མིན་དེ་དང་འཚམ་པའི་ཚིག་འདི་ཚོ་བདམས་ནས་བཀོལ་སྤྱོད་བྱེད་དགོས་ད། ཨ་ནི་ང་ཚོ་དེ་རིང་གི་སློབ་ཚན་དེ་ནས་མར་མཚམས་བཞག་གི་ཡིན། སློབ་ཚན་རྗེས་མའི་གི་ནང་ལ། ཨ་ནི་དོན་གཅིག་མིང་གི་རྣམ་གྲངས་ཡང་ཚན་པ་གཞན་པ་དེ་འདྲ་ཞིག་བཞག་གི་ཡིན། ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།